བཀྲ་ཤིས་བདེ་ལེགས། ང་གངས་རི་ཀརྨ་ཡིན། ད་དེ་རིང་དེ་དྲ་ལམ་འདི་བཅར་ནས་ཨ་ནི་ད་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་རིན་པོ་ཆེ་ཨ་ནི་ཁྲི་འདོན་གྱི་མཛད་སྒོ་ལ་ཡ། དེ་ཁ་སང་ངས་སྤུན་ཀྱག་དགེ་བཤེས་ལྷ་རམས་པ་ངག་དབང་མཆོག་ལྡན་ལ་ཕར་མཛད་སྒོ་ལ་བཅར་ཡ་ཡིན་ཙང་ཨ་ནི་བརྟན་བཞུགས་ཅིག་ཕུལ་ཤོག་རོགས་ཟེར་ཞུས་པ་ཡིན་ཏེ། ད་དགེ་བཤེས་ལགས་བི་ཟ་དེ་གི་རྐྱེན་བྱས་ནས་དུས་ཐོག་ལ་ཕེབས་མ་ཐུབ་པ་བྱས་ནས། ད་ཁང་ཚན་གྱི་མཛད་སྒོ་དེ་བར་དུ་ད་དུས་ཐོག་ནས་བཅར་ཐུབ་ཀྱི་མི་འདུག་འདི་ཡིན་ཙང་དེ་ངས་ད་དེ་རིང་དེ་དྲ་ལམ་དེ་བརྒྱུད་ནས་ཨ་ནི་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་ནས་ཨ་ནི་ཁྲི་རིན་པོ་ཆེ་གི་མཛད་པ་འཕྲིན་ལས་སྐོར་ཡ་ང་རང་གིས་མཐོང་བ་དེ་ཅིག་རབ་ཚུལ་ལ་ཅིག་གང་ཤེས་པ་དེ་ཅིག་ཞུ་རྒྱུ་ཡིན། འདི་ཡང་རིམ་པ་འདྲ་པོ་བཞི་འདྲ་ཅིག་བྱས་ནས་ཞུ་གི་ཡིན། དང་པོ་དེ་ལ་ཡང་ང་དེ་ནས་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་དང་ལུས་ཐོག་ད་ལྟ་ཁྲི་འདོན་གནང་བཞིན་པ་ཁོང་དང་འབྲེལ་བ་ག་འདྲ་ཆགས་ཡོད་རེད་ཟེར་དེ་གཅིག་བྱས། གཉིས་པ་དེ་ལ་ཡང་དགེ་ལུགས་པའི་གི་དགའ་ལྡན་ཁྲི་པ་གི་འགྲོ་རིམ་དེ་རིམ་པ་དེ་ག་འདྲ་ཞིག་རེད་ཟེར། ཨ་ནི་གསུམ་པ་དེ་ལ་ཡང་ཨ་ནི་ད་ལྟ་ཁྲི་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཅིག་སྙིང་བསྡུས་འདྲ་པོ་ཅིག་ཞུས་ནས། ཨ་ནི་བཞི་པ་དེ་ལ་ཡང་ཨ་ནི་དེ་དགའ་ལྡན་ཕོ་བྲང་ལ་ཡང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་ལ་ཡང་འབོད་སྐུལ་ཅིག་ཞུ་ཡག་གི་བསམ་བློ་ཅིག་འཁོར་གྱི་འདུག་འདི་ཚོའི་དོན་ཚན་ཐོག་བཞི་ཐོག་ནས་མར་ཞུ་གི་ཡིན། ད་དང་པོ་དེ་ང་1982་ལོ་ལ་ཨ་ནི་བཙན་བྱོལ་སླེབས་བྱས་ནས་ཐོག་མ་ད་འབྲས་སྤུངས་ལ་མར་ཆོས་སྒོར་ཞུགས་ནས་ཕྱིན་པ་ཡིན། དེ་འདྲ་ཡིན་ཙང་ང་ཚོ་དང་པོ་དེ་ཕ་ར་མཁན་ཟུར་རིན་པོ་ཆེ་པད་མ་རྒྱལ་མཚན་ང་ཚོ་བ་སླེབས་པ་དང་གྲྭ་རྒྱུན་གསར་པ་སོང་སླེབས་ཤག་ཟེར་ནས་ཁོང་ཕེབས་ནས་ཟིན། ང་ཚོ་བསྡད་ས་ཁང་པ་རང་ལ་ཁོང་ཕེབས་སོང་། དགུང་ལོ་བགྲེས་པོ་རེད་འདུག་བྱས་ཙང་ཁོང་གིས་ད་སང་ཉིན་གནངས་ཉིན་ཁྱོད་ཚོ་མ་ཤོག་ངེད་ཀྱིས་བསྡུས་གྲྭ་ཁྲིད་ཀྱི་གསུངས་ནས། མཁན་རིན་པོ་ཆེ་ཁོང་རང་གི་ཞལ་བཞེས་གནང་ནས་ང་ཚོ་ལ་བསྡུས་གྲྭ་དེ་ཉི་མ་གསུམ་ལ་ཁྲིད་སོང་། རྟེན་འབྲེལ་མཛད་སྒོ་གནང་བྱས་ནས་བཀའ་ཡིག་འབྲུ་རིགས་ཡང་ཞིག་ནས་ཞོར་དུ་བླུགས་དེ་ནས་དེ་འདྲ་བྱས་ནས་ཅིག་གནང་སོང་། ད་དེ་ཕལ་ཆེར་ཡིན་ནས་ཅིག་བླ་མ་སྤྲུལ་སྐུ་མ་གཏོགས་ཅིག་གིས་གྲྭ་པ་དཀྱུས་མར་འདི་འདྲ་སང་ཉིན་གནང་མྱོང་གི་མ་རེད་ཟེར། གྲྭ་ཤག་ལ་ཡར་ཕེབས་ཡོང་བ་དང་དེ་མ་ཅིག་རྟེན་འབྲེལ་འདྲ་བོ་གནང་དེ་འདྲ་གནང་དུས་མ་གཏོགས་ཁྱོད་ཚོ་སོང་ནས་དམིགས་བསལ་ཞེ་པོ་ཅིག་རེད་ཤག་ཟེར། ང་ཚོ་གསུམ་པོ་དེ་ལ་ཡ། མཁན་རིན་པོ་ཆེ་ཁོ་རང་གི་གཟན་རེ་རེ་ཡིན་པ་རེ་གནང་སོང་། དེ་བྱས་ནས་དེ་རྗེས་ལ་ཡ་ཉི་མ་གསུམ་གྱི་རྗེས་ལ་ཡ་བསྡུས་གྲྭ་དེ་གོ་བོ་དགེ་བཤེས་ལྷ་རམས་པ་བློ་བཟང་རྒྱ་མཚོ་སྐུ་མདུན་ལ་ཁྲིད་ཀ་རྒྱུགས་ཟེར་གསུངས་སོང་། ང་ཚོ་དགེ་བློ་བཟང་རྒྱ་མཚོ་སྐུ་མདུན་ལ་བསྡུས་གྲྭ་དེ་ཁྲིད་པ་རེད། དེ་རྒན་ལགས་ད་སློབ་མ་མང་པོ་ཡིན་ཙང་དེ་ག་རེ་ཟེར་གི་རེད་གོ། ང་ཚོ་དུས་ག་དུས་ཡིན་ན་བསླབ་ཚན་ཁྲིད་ཆོག་ཆོག་རག་གི་ཡོད་མ་རེད། འཛིན་གྲྭ་ལས་འགྲིག་གི་ཡོད་ཙང་། ཨ་ནི་དེ་ད་ལྟ་དགའ་ལྡན་ཁྲི་པ་ལས་ཐོག་པ་དགེ་བློ་བཟང་རྡོ་རྗེ་སྐུ་མདུན་ལ་ང་ཚོ་བསྡུས་གྲྭ་ཁྲིད་ག་དེ་དཔེ་ཁྲིད་ཞུ་ག་ཕྱིན་པ་ཡིན། ད་ལྟ་དེ་རིན་པོ་ཆེ་སྐུ་མདུན་ཉིད་ང་ཚོ་བསྡུས་གྲྭ་དེ་ཞུས་ཚར་བའི་རྗེས་ལ་ཁོང་དགེ་བཤེས་ལྷ་རམས་ཀྱི་དམ་བཅའ་བཞག་ནས་རྒྱུད་སྟོད་ལ་ཡ་སྔགས་ཀྱི་དམ་བཅའ་བཞག་ནས་ཕེབས་ནས། ཨ་ནི་ཡ་གི་ཡ་ཕྱག་ལས་མང་པོ་གནང་ཡིན་ཙང་ང་ཚོ་ད་དཔེ་ཁྲིད་དེ་རག་གི་ཡོད་མ་རེད། འདི་ཙང་ད་རྒན་གྱི་བློ་རིག་དེ་ཤར་སྒོམ་མཁན་ཟུར་རིན་པོ་ཆེ་དང་ཨ་ནི་དགེ་བློ་བཟང་རྒྱ་མཚོ་སྐུ་མདུན་ནས་ཞུས་པ་ཡིན། རྟགས་རིགས་དེ་རེད། རྟགས་རིགས་དེ་ད་མཁན་ཟུར་ཉི་མ་རྒྱལ་མཚན། ཤར་སྒོམ་མཁན་ཟུར་ཉི་མ་རྒྱལ་མཚན་སྐུ་མདུན་ཞུས་པ་རེད། ད་ཕལ་ཆེར་དེ་དགའ་ལྡན་ཁྲི་ཐོག་བརྒྱ་པ་རྗེ་བཙུན་བློ་བཟང་ཉི་མ་དང་སྤྲེའུ་མཁན་ཟུར་རིན་པོ་ཆེ་བློ་བཟང་ཉི་མ་དེ་ཚོ་སྐུ་མདུན་ནས་ཞུས་ནས་འོ་དེ་འདྲ་ཅིག་བྱེད་མཁན་ཅིག་ཡིན་ང་། ད་དེ་ངེད་ཀྱི་འབྲེལ་བ་ཡོད་སྟངས་འདྲ་པོ་དང་དེ་བཤད་ན། ད་གཉིས་པ་དེ་ལ་ཡ་དགེ་ལུགས་ཀྱི་དགའ་ལྡན་ཁྲི་པ་དེ་ག་འདྲ་སེ་འགྲོ་དགོས་རེད་ཟེར་ན། ད་ཆོས་བརྒྱུད་གཞན་དག་དང་རྒྱུད་སྨད་ཚོ་གི་ད་ཅི་ཏོག་ཟེར་གྱི་རབ་ཙམ་ཤེས་ཡག་གི་ཆེད་དུ་རེད་པ་ཡིན། དེ་དགེ་ལུགས་ཀྱི་དགའ་ལྡན་ཁྲི་པ་དེ་གདན་ས་གསུམ་གྱི་ནང་ནས་དགེ་བཤེས་ལྷ་རམས་པ་དེ་རྐྱང་རྐྱང་མ་གཏོགས་ཚོགས་རམས་འགྲོ་ཐུབ་ཀྱི་ཡོད་མ་རེད། དགེ་བཤེས་ལྷ་རམས། ལྷ་རམས་དེ་ཚོ་དྲངས་ཏེ་འཛིན་གྲྭ་གོང་རིམ་བྱས་བྱས་ནས་ནི་ཡ། རྒྱལ་བ་རིན་པོ་ཆེ་ལ་ཡ་སྤྱན་འབུལ་ཞུས་ནས་རྒྱལ་བ་རིན་པོ་ཆེ་དེ་ཐོག་ནས་ཕྱག་རྟགས་གནང་བྱས་ནས། ཨ་ནི་དགེ་བཤེས་ལྷ་རམས་ཀྱི་ནང་ནས་ རྒྱུད་གྲྭ་སྟོད་སྨད་གཉིས་ལ་ཡང་བླ་མ་དབུ་མཛད་འགྲོ་མཁན་དེ། ཨ་ནི་བླ་མ་དབུ་མཛད་ཆགས་སྟངས་རག་ཚར་ན། ཨ་ནི་མཁན་པོ་ད་ཅིག་ཡིན་པ་རེད་ད། མཁན་པོ་བླ་མ་ཚོས་ལོག་སོང་བྱས་ནས་མཁན་པོ་ལོག་སོང་བྱས་ནས་ལོ་དྲུག་ཆགས་དགོས། མཁན་པོ་ཆགས་ཚར་ན། མཁན་ཟུར་ཆགས་ཚར་ན་ད་ཨ་ནི་ཤར་བྱང་ཆོས་བརྒྱུད་ཀྱི་ལམ་ཁ་ལ་སྒུག་བསྡད་རྒྱུ་རེད། ཤར་བྱང་ཆོས་བརྒྱུད་ཀྱི་ལམ་ཁ་དེ་གཉིས་ཡང་ཨ་ནི་དགའ་ལྡན་ཁྲི་པ་རིས་མེད་བྱས་ནས་ཡང་ཕེབས་དགོས་ཡོད་རེད། གྲྭ་ཚང་ཁག་གི་མཁན་པོ་དེ་ཨ་ནི་དགའ་ལྡན་ཁྲི་པ་ལ་ཕེབས་ཆོག་གི་ཡོད་མ་རེད། དེ་རྒྱལ་བ་ཐུབ་བསྟན་རྒྱ་མཚོ་སྐབས་ལ་བཟོ་ཡ་རེད་ཟེར་གི་འདུག་ཕལ་ཆེར་ཡིན་གྱི་རེད་བསམ་གི་འདུག་འོ་དེ་འདྲ་བྱས་ནས་ད་དགའ་ལྡན་ཁྲི་པ་དེ་རྗེ་ཡབ་སྲས་གསུམ་གྱི་ནང་ནས་རྗེ་རིན་པོ་ཆེ་གི་ཁྲི་གི་རྒྱུན་འཛིན་པ་དེ། ཁྲི་ཐོག་གི་རྒྱུན་འཛིན་པ་དེ་ཆགས་དགོས་རེད། རྒྱལ་ཚབ་དེ་རེད། ད་དེ་གི་ནི་ཤར་བྱང་ཆོས་བརྒྱུད་གཉིས་པོ་དེ་རྒྱལ་ཚབ་དེ་མཁས་གྲུབ་གཉིས་ཀྱིས་མཚོན་བྱེད་བྱས་བྱས་ནས་དེ་ནས་རིས་མེད་རིས་མེད་བྱས་ནས་ཡང་དགའ་ལྡན་ཁྲི་པ་ལ་ཕེབས་ཀྱི་ཡོད་རེད། ད་ལམ་སྲོལ་དེ་ཞེ་དྲག་གི་བོད་ལ་ཡ་ཆོས་བརྒྱུད་ཆེན་པོ་བཞི་གི་ནང་ནས་ད་ལམ་སྲོལ་སྤུས་དག་ཤོས། དངོས་གནས་དྲང་གནས་ཀྱི་དམངས་གཙོ་ལམ་ལུགས་དང་འདྲེས་པ་འདྲ་པོ་ཅིག་དེའི་ཐོག་ནས་མཁས་པ་རྩེ་ཕུད་ཚང་མ་ཡང་འགྲོ་བ་ཡིན་ཙང་། འདི་ཨ་བོ་རང་གིས་བརྗོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཡ་གི། འོ་ད་འདི་ང་ཚོ་བོད་པ་ཁ་རྒྱུན་ལ་གྲགས་བསྡད་པ་དེ། བུ་རང་གིས་བརྗོད་པ་ཡིན་ན་དགའ་ལྡན་ཁྲི་དེ་བདག་པོ་ཡོད་མ་སྟོང་པ་རེད། སུས་གིས་བརྗོད་ན་དེ་ག་ལ་འགྲོ་ཆོག་དགོས་རེད་ཟེར་ཡ་གི་དེ་འདྲའི་གི་ལམ་ལུགས་ཅིག་ད་ཡོད་བསྡད་པ་རེད། ད་དེ་ལམ་ལུགས་བཟང་པོ་དེ་ནི་རྗེ་རིན་པོ་ཆེ་གིས་དགེ་ལྡན་པའི་ད་བསྟན་པ་དབུ་བརྙེས་པ་ནས་བཟུང་སྟེ་དུས་ད་ལྟ་བར་དུ་མི་ལོ་600་ལྷག་གི་རིང་ལ་རྒྱུན་མ་ཆད་པ་སླེབས་བྱས་ནས་ད་ལྟ་དགའ་ལྡན་ཁྲི་ཐོག་ད་115་གི་ནང་ལ་ཕེབས་ཀྱི་ཡོད་རེད། འདི་ཚོ་ཕར་ལོ་རྒྱུས་ལ་ཕྱི་བཤིག་བརྒྱབ་པ་ཡིན་ན་དགའ་ལྡན་ཁྲི་པ་འདི་ལ་ཡ་ཅིག་དགེ་ལུགས་པ་སྤྱི་ཚོགས་ནང་ལ་མཐོང་ཡོད་པའི་རིགས་དང་མཐོང་མེད་པའི་རིགས་དང་བརྒྱུད་རིམ་མང་པོ་ཅིག་ཆགས་འདུག་དེའི་ནང་ནས་ད་རྒྱལ་བ་སྐུ་ཕྲེང་13་པ་གི་སྐབས་ལ་ཡ་ལ་དགའ་ལྡན་ཁྲི་པ་ཟེར་ཡ་འདི་ལ་མཐོང་ཆེན་པོ་བརྩི་བྱས་ནས། དེ་ནས་གོ་གནས་ཆེན་པོ་བརྩིས་ནས་དེ་འདྲའི་གི་ལམ་ལུགས་དེ་དར་བྱས་ནས། དེ་ནས་བཟུང་སྟེ་ད་ལྟ་ད་རྒྱལ་བ་སྐུ་ཕྲེང་14་པ་གི་རིང་དེ་ལ་དགའ་ལྡན་ཁྲི་པ་དེ་ད་དགེ་ལུགས་པ་གི་ད་གཏེར་བདག་གཙོ་བོ་དེ་བརྩི་ཡ་གི་ལམ་ཁ་ད་འགྲོ་ནས། བྱས་ཙང་ད་དེ་ལམ་སྲོལ་དེ་ད་དགའ་ལྡན་ཁྲི་པ་དེ་ལོ་བདུན་བདུན་ནས་བརྗེ་པོ་བརྒྱབ་བྱས་ནས། ཨ་ནི་ཤར་བྱང་ཆོས་བརྒྱུད་གསར་པ་གསར་པ་ཡར་ཡོང་བ་འགྲོ་སྟངས་དེ་འདྲ་ཅིག་རེད། ད་དེ་ལམ་སྲོལ་དེ་ཚང་མ་གི་ཡིད་སྨོན་བྱེད་དགོས་ཡ་ཅིག་ང་འདྲ་པོ་ཡིན་ན་ལམ་སྲོལ་དེ་ལ་ཡིད་སྨོན་ཞེ་པོ་བྱེད་ཀྱི་ཡོད། དངོས་གནས་དྲང་གནས་ཀྱི་ལམ་སྲོལ་དེ་ག་རང་བྱས་པ་ཡིན་ན། ནཱ་ལེནྡྲ་གི་ཆོས་བརྒྱུད་རྒྱུན་འཛིན་པ་ཅིག་ཡིན་ཟེར་དགོས་ན་དེ་ག་རང་དེ་བྱེད་དགོས་ཡ་ཅིག་རེད་བསམ་བསམ་འདྲ་པོ་ཅིག་ཡོད་རེད། བྱས་ཙང་དེ་ཨ་ནི་དགའ་ལྡན་ཁྲི་པ་གི་འགྲོ་སྟངས་འདྲ་པོ་དེ་རགས་ཙམ་དེ་འདྲ་ཅིག་རེད། ད་དེ་ནས་གསུམ་པ་དེ་ལ་ཡ། ད་ད་ལྟ་དགའ་ལྡན་ཁྲི་པ་ལས་ཐོག་པ་རྗེ་བཙུན་བློ་བཟང་རྡོ་རྗེ། ཨ་ནི་ཁོང་ང་ཚོ་དང་པོ་གྲྭ་སར་འགྲོ་དུས་ལ་ཁོང་དགེ་བཤེས་ལྷ་རམས་བཏང་རྒྱུ་རེད་འདུག་དགེ་བཤེས་ལྷ་རམས་བཏང་ལ་ཉེ་བ་གྲྭ་ཚང་བློ་གསལ་གླིང་གི་ད་ལྷ་རམས་འགྲོ་ལ་ཉེ་བ་གི་མཁས་པ་རྩེ་ཕུད། ཨ་ནི་ད་ལྟ་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་རྡོ་རྗེ། དེ་ནས་སྤྲེའུ་གི་རྒན་མཐུ་སྟོབས་ཆེ་བ། ཨ་ནི་ག་ཡི་གོ་ད་ལྟ་དེ་ཅི་ཡོད་རེད། རྒན་ད་ལྟ་ཁོང་ཚེ་ལ་དྲན་མ་སོང་། དེ་ཡོད་དེ་འདི་ཚོ་དྲངས་ཏེ་ད་ང་ཚོ་འགྲོ་དུས་ལ་མཁས་པ་རྩེ་ཕུད་ད་ཅིག་དགའ་ལྡན་ལྷ་རམས་པར་འགྲོ་ཤག་ཤག་གི་མཁས་པ་ཚོ་རེད་འདུག་ད་ང་ཚོ་རྒན་སྐུ་མདུན་ལ་བསྡུས་གྲྭ་ཞུ་དུས། རྒན་དེ་ཐུགས་གཤིས་འཇམ་པོ་ཞེ་པོ་རེད། རྒན་ཁ་ཤས་པས་ཐུགས་དྲག་པོ་ཡོད་རེད་བ། ཞབས་དགོངས་མཁན་ཟུར་རུང་བ་ཡིན་ན་ཧ་ཅང་གི་ཐུགས་དྲག་པོ་རེད། དེ་གང་བྱུང་མང་བྱུང་ཤོད་མི་ཕོད་པ་རེད་ཡོད་རེད། ཤོད་པ་ཡིན་ན་སྐབས་ཅིག་སྐབས་རེ་ཧ་གོ་ཧ་མི་གོ་རེད་ཡོད་རེད་བ། དཔེ་སྐྲུན་ཞུ་ཚོགས་ནང་ལ་སྐྲག་ནས་ཚ་ཁུག་ཏུ་དགོས་རེད་ཡོད་རེད་ད། ད་རྒན་དེ་ནས་ཐུགས་ལྷོད་པོ་ཞེ་དྲག་རེད། དེ་བ་ཡང་ཅིག་ཁོ་རང་གང་བྱུང་མང་བྱུང་ག་རེ་ལབ་བསྡད་པ་ཡིན་ན་ལབ་ཆོག་ཆོག་འདྲ་པོ་ཅིག་ལབ་ས་ཡོད་ངེས་ཅིག་རེད། ད་ཐུགས་ལྷོད་པོ་རེད། ང་ཚོ་དེ་དྲན་པ་ཅིག་ལ་བསྡུས་གྲྭ་དེ། ང་དང་ཚོགས་ཁང་ཁང་ཚན་ལ་གྲོང་ཏང་ཟེར་མཁན་ཅིག་ང་གཉིས་གཉིས་དེ་ནས་བསྡུས་གྲྭ་དེ་རང་རང་ཆ་ཁ་ཤུ་ལ་དེ་ཆགས་སོང་། ང་དེ་བསྡུས་གྲྭ་དེ་ལོ་གཅིག་ལ་བློ་རིག་མ་བཏབ་པ་དེ་ལོ་གཅིག་གི་དེ་ག་རང་ལ་བསྡུས་གྲྭ་དེ་རང་རང་ཆགས་ཐུབ་མ་སོང་། དེ་མགོ་མི་ཚུད་དེ་ལས་ཁ་དོག་དཀར་མ་བཟོ་འདྲ་དེ་རྒན་ལ་ཡ། དེ་འདྲ་བི་གེ་འདྲ་ལྷག་བཞག་མཁན་གྱི་གྲུ་བཞི་གྲུ་བཞི་ཚོས་གཞི་གྲུ་བཞི་ཡིན་ན་དེ་འདྲ་ཞིག་ཐབས་ཆག་ཅིག་བཏིང་རྒྱུ་རེད། ད་དེ་ཁ་ལས་ནི་ཚོས་གཞི་དེ་ཚོ་དྲངས་ཏེ་འཛུགས་བཙུགས་བྱས་ནས་ང་ཚོ་གཤོང་ཁུ་ར་ལུག་ཟེར་ཡ་འདྲ་བོ་དང་ཨ་ནི་འབྲུག་རྩེ་ཟེར་འདྲ་བོ་ཡོད་བ། འོ་དེ་གི་བཟོ་ལྟ་འདྲ་བོ་བྱས་བྱས་ནས་ཨ་དེ་ཆ་ཨ་དེ་མུ་སུ་མུ་བཞག་སྟེ་སྒྲིག་བྱས་ནས་དེ་འདྲ་བྱས་ནས་བསླབ་བྱས་ནས་ང་ཚོ་རག་མི་འཕྲོད་དུས་ལ་དེ་འདྲ་གནང་བྱས། ཀ་རུ་ད་རག་མི་འཕྲོད་དེ་རྒན་ཐང་ཆད་ནས་དེ་ནས་དེ་ཏོག་ཙམ་བསམ་བློ་བཏང་ནས་དེ་འདྲ་བྱས་ནས་ཨ་ནི་ཡང་བསྐྱར་བསླབ་དེ་འདྲ་གནང་གི་རེད། དེ་ལྟ་སྟེ་རི་ལམ་གྱི་འགྲོས་དེ། འབྲུག་བཞག་པ་དང་གཤོང་ཁུ་ར་ལུག་བཞག་འདྲ་པོ་ཡོད་རེད། དེ་འགྲོ་སྟངས་ཅིག་མ་ཤེས་ནས་དཀའ་ལས་ཁག་པོ་ཡིན། འགྲོ་སྟངས་ཅིག་ཤེས་པས་ད་དེ་དབྱིབས་ཞེ་པོ་ཅིག་ཞུགས་ནས་དེ་ཁོ་རང་རིག་པ་དེ་ལྗིད་ཏིག་བྱས་ནས་འགྲོ་སྟངས་ཤིག་ཡོད་རེད་དེ། བྱས་ཙང་དེ་དཀའ་ལས་ཁག་པོ་རང་ཡོད་རེད། བྱས་ཙང་ང་དེ་ཚོ་ལོ་གཅིག་ཟེར་གྱི་འདུག་ད། ཨ་ནི་ད་ལྟ་ཁྲི་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། རིན་པོ་ཆེ་ཡིན་པ་ཡིན་ན་ཁོང་གི་ཐུགས་གཤིས་དེ་དེ་ནས་ག་རེ་ཟེར་གི་རེད་གོ། ཐུགས་འཇམ་པོ་དང་། དེ་ནས་གྲུབ་ཐོབ་རེད། དྭངས་གསལ་བློ་གསལ་གླིང་གི་ཡོངས་རྫོགས་ཡོངས་གྲགས་རེད། ད་རྒན་རྡོ་རྗེ་གྲུབ་ཐོབ་རེད་ཟེར་ཡ་གི་ཁོ་གྲུབ་ཐོབ་ངོས་འཛིན་བྱེད་ཡ་གི་ཅིག་རེད། འཇིག་རྟེན་ཆོས་བརྒྱད་དེ་རྒན་ལ་རྩ་བ་ཉིད་ནས་མེད་མཁན་ཅིག་རེད། དཔེ་མཚོན་ཅིག་བཤད་པ་ཡིན་ན་ང་ཚོ་ལོ་གསར་ལ་ཡ་ཨ་ནི་གྲྭ་ཚང་གི་ཞལ་ལག་བཏང་ཚར་བའི་རྗེས་ལ་ཨ་ནི་ཞོགས་ཀས་མར་འཕྲོད་དུས་ཁ་བཏགས་ར་ཅིག་ཁོས་ད་རང་རང་སོ་སོ་ཅིག་དངུལ་འདྲ་ཕྲན་བུ་ཅིག་ཡོད་ན་ཅིག་དངུལ་ཡོད་མ་རེད། ད་གྲྭ་པ་ཚང་མ་སྤྲང་པོ་སྐྱོ་པོ་ཞེ་དྲག་རེད། ད་དུས་དུས་ཅིག་ཤིང་ཐོག་འདྲ་གཅིག་གཉིས་གཉིས་གསུམ་འདྲ་ནོར་ཐུབ་ཀྱི་ཡོད་ན་མེད་ན་དེ་འདྲ་ཅིག་ཡོད་པ་ཡིན་ན་རྒན་དེ་ཕུལ་ག་འགྲོ་ནས་འགྲོ་དགོས་ཙང་ང་ཚོ་རྒན་གཟིམ་ཤག་སྒོ་རྩར་འགྲོ་དུས་རྒན་ང་ཚོ་བྲོས་ཚར། ཁོ་རང་མ་ནི་མ་བྲོས་འགྲོ་ནས་ད་དགེ་ཕྲུག་ཚོ་སླེབས་ཡོང་གི་རེད་བསམ་ནས་བྲོས་འགྲོ་དུས་མ་གི་མ་རྒྱ་གར་རང་གི་དུར་ཁྲོད་ཡོད་རེད། དེ་ནས་མར་འགྲོ་དེ་མར་བཞུགས་དགོས། དེ་མར་བསྡད་ནས་ཨ་ནི་ད་ཚང་མ་ཟིང་ཆ་བརྒྱབ་ཚར་རེད་བསམ་ན་ག་ལེ་ཡར་ཤག་ལ་ཡར་ལོག་ཡོང་གི་རེད། བྱས་ཙང་དེ་དུས་ཁོང་ལ་ཡ་དར་ཁ་ཕུལ་ཡ་འདྲ་པོ་ལ་སོགས་པ་ད་དེ་བ་ཡ་ཆང་འདྲ་འཚོལ་ཡ་འདྲ་པོ་ལ་སོགས་པ་དེ་འདྲ་གཅིག་གི་གཞུང་གཞུང་གུས་གུས་བྱེད་ཡ་ལ་ཨ་ནི་སྙན་པོ་ཡོད་མ་རེད། ཁར་ཁ་ཐུག་པ་ལབ་པ་ཡིན་ན་སྙན་པོ་ཡོང་ངེས་ཆེ་རེད། ཨོ་དེ་འདྲ་ཟེར་བྱས་ནས་ཨ་ནི་ཅིག་དཔལ་འབྱོར་འདྲ་པོ་དེ་འདྲ་ཐོག་ལ་ཡ་ལ་ཞེ་པོ་དང་ཨ་ནི་རེ་བ་ཁ་ངན་འདྲ་པོ་དེ་འདྲ་ཡོད་མ་རེད། ཚོགས་ཁང་མཁན་ཟུར་ཡེ་ཤེས་དོན་གྲུབ་དགོངས་པ་རྫོགས་ཁ་ལ་མོ་ལ་ཁོང་གི་དང་ཅིག་ནང་ཆོས་ཚང་མ་དེ་པ་སློབ་མ་ཚོར་བགོ་བཤའ་རྒྱག་ནས་ཨ་ནི་རྡོ་རྗེ་ཁྱོད་རང་ལ་ད་ཁ་གདན་དེ་ཡིན་ཟེར་དུས་རྒན་ང་དེ་མི་དགོས་ཟེར། ང་མི་དགོས་ཟེར་དུས་དེ་ནས་བཀྲ་ཤིས་ཀྱིས་ཁོས་ཁུར་བ་ཡིན་ཟེར་གི་རེད། རྒན་བཀྲ་ཤིས་ཟེར་མཁན་ཡོད་རེད། རྡོ་རྗེ་གྲུབ་ཐོབ་ཡིན་ཙང་ཁོ་མི་དགོས་ཟེར་རེད། ང་དེ་ནས་དེ་བ་ལྟ་དུས་ང་ལ་སྤྲད་བཅུག་ད་ང་ཁས་ལེན་ང་དཔེ་དེ་ཁ་སང་རག་བཅུག་ཟེར་ག་བྱེད་གི་རེད་ལབ་གི་འོ་དེ་འདྲ་ཟེར་བྱས་ནས། གདན་ས་ཧ་ཅང་སྐྱོ་པོ་ཞེ་དྲག་རེད། ད་ནི་གྲྭ་ཚང་སྐབས་དེ་དུས་ལ་ང་ཚོ་འཚོ་བ་དེ་ལ་ཧ་ཅང་གི་སྐྱོ་པོ་རེད། ཞོགས་ཀས་ཡིན་པ་ཡིན་ན་གྲྭ་ཚང་གི་གསོལ་ཇ་ཅིག་ཇ་ཅིག་མ་གཏོགས་ཅིག་ཇ་བོད་ཇ་ཅིག་མ་གཏོགས་ཅིག་ཞོགས་ཇ་ག་གེ་ཟ་ཡ་ཡོད་མ་རེད། དེ་འཐུང་བྱས་ནས་ཆོས་ར་ནང་ལ་རྩོད་པ་རྒྱག་ག་འགྲོ་དགོས་རེད། ཉིན་གུང་ལ་བོད་ཇ་ཇ་ཅིག་མོག་གང་ཅིག་དང་ཀ་ཡི་གང་ཅིག་དང་བག་ལེབ་གོར་གོར་ཅིག་མ་གཏོགས་ཚང་མ་ག་ཡོད་མ་རེད། ད་ཤག་སོ་སོ་ལ་ཅིག་ཡོད་ན་ནི་སོ་སོ་བཟོ་དགོས་རེད་མ་གཏོགས་མེད་མཁན་ཚོ་ལ་ག་གེ་ཡོད་མ་རེད། ད་ག་རང་རེད། དགོང་དག་ལ་ནི་འབྲས་ཅིག་དང་དཱལ་ཅིག་ཡོད་རེད། འབྲས་དེ་འབྲས་སྐྱོ་པོ་ཞེ་པོ་ཡ་ཁ་ནས་ཟ་དུས་ལ་ས་གི་ཟག་ཟག་སྐད་རྒྱག་དེ་གི་ཀ་རི་ཐ་ན་ལ་འབུ་དཀར་པོ་དེ་འདྲ་ཤི་དེ་གི་འདྲ་པོ་དེ་འདྲ་ཤམ་བུ་སོ་དེ་འདྲ་དེ་འདྲ་ཡོད་རེད། དེ་ལ་གྲོད་ཁོག་རྒྱགས་པ་ཅིག་ག་ཡོད་མ་རེད། དེ་ཡི་གེ་མ་ཅོག་གང་བར་ག་རེ་ཡོད་ན་དེ་རེད་མ་རེད་དེ་རེད། ད་དཱལ་དེ་ནི་ང་ཚོ་ནི་རྩ་ནས་ཐུག་ཐུག་གི་མེད། ད་དེ་ཁ་ནས་འཐུང་བཞག་དུས་ལ་ཁ་ནང་མར་འཐོར་དེ་དཱལ་སེར་པོ་དེ་འདྲ་ཅིག་དཔེ་དེ་ཡོད་རེད། ད་དེ་ཆུ་ནི་ཆུ་ནས་བཙོས་བཞག་ང་རང་ཆོད་རེད། འོ་དེ་འདྲ་བྱས་བྱས་ནས་དགེ་རྒན་ཚོ་ཡིན་པ་ཡིན་ན་ཡང་དགེ་ཕྲུག་ཚོ་ལ་བསླབ་ཚན་ཁྲིད་ཀྱི་ཡོད་རེད། དགེ་ཕྲུག་ཚོ་ཡིན་ན་དེ་འདྲ་ཟ་ནས་བྱས་ནས་ད་དཔེ་ཆ་སྦྱང་གི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁྲི་རིན་པོ་ཆེ་ད་དེ་དུས་དེ་འདྲའི་གི་ད་ཨ་ནི་ཅིག་འཚོ་བ་སྐྱོ་པོ་ཐོག་ལ་ཡ་བཞུགས་བསྡད་མཁན་ཅིག་རེད། ད་དཔེ་ཆ་ལབ་ན་ཞེ་དྲག་གི་ད་མཁས་པ་ཆེན་པོ་རེད། ཨ་ནི་པཎ་ཆེན་བསོད་ནམས་གྲུབ་པ་གི་དཔེ་ཆ་གཅེས་བཏུས་བཟོ་དྲངས་ཏེ་རྒན་ལ་ཐུགས་ཐོག་ལ་ཤག་ཆ་བཅོས་ནས་སྐྱོར་ཡོང་མཁན་དེ་འདྲ་རེད། ད་དེ་ནས་དགེ་བཤེས་ལྷ་རམས་པ་དེ་དམ་བཅའ་བཞག་དུས་ཕལ་ཆེར་དེ་ཡིན་བསམ་སོང་། དམ་བཅའ་མ་བཞག་པ་བྱས་རྒན་གཅིག་བྲོས་འགྲོ་ནས། བྲོས་འགྲོ་དུས་བློ་བཟང་ཚེ་དབང་མཁས་བཙུན་རིན་པོ་ཆེ་གིས་ད་མ་ཤོག་ཟེར་ནས་དམ་བཅའ་བཞག་གི་ཟེར་ནས་དགེ་བཤེས་དམ་བཅའ་དེ་བཞག་གཅིག་གནང་པ་རེད། དེ་རྒྱུད་སྟོད་ལ་ཡང་སྔགས་ཀྱི་དམ་བཅའ་བཞག་དགོས་རེད་ཟེར་ནས་ཡང་བཟང་བྱས་ནས་དེ་རེ་བྱས་ནས་སྔགས་ཀྱི་དམ་བཅའ་དེ་བཞག་ནས་སྔགས་དེ་ཚོ་དྲངས་ཏེ་མཁས་པ་ཞེ་པོ་ཆགས་འདུག་ཟེར་ནས་ང་དགེ་བཤེས་ལགས་ཀྱིས་ང་སྤུན་ཀྱག་དགེ་བཤེས་ལགས་ཀྱིས་གསུངས། ཁོང་རྗེས་སུ་དཔེ་ཆ་ཕྱག་དཔེ་ཁྲིད་ཞུས་པ་རེད། ང་དེ་ནས་རྗེས་མ་ས་སྐྱ་ལ་ཕྱིན་ནས་རྒན་རྩ་ལ་དཔེ་ཁྲིད་ཞུས་མ་མྱོང་། རྒན་དེ་ནས་སྔགས་མཁས་པ་ག་ཟེར་ང་རྒྱུས་མེད། དེ་ནས་སྤུན་ཀྱག་དགེ་བཤེས་ལགས་ཟེར་སྔགས་མཁས་པ་ཞེ་པོ་ཆགས་ཤག་ཟེར། རྒན་དེ་ནས་མ་རྒྱུད་སྟོད་ནས་མར་ཕེབས་འོང་དུས་སྔགས་མཁས་པ་ཞེ་པོ་ཆགས་འདུག་སྔགས་སྐོར་ལ་ག་བ་ག་འདྲ་འདྲ་བྲིས་པ་ཡིན་ན་ཐོ་བ་ཆུ་ནས་མི་ཆགས་ལ་ཤག་ཟེར། ཕྱག་ལས་དེ་རྒན་དང་པོ་ནས་ཁོ་རང་ཕ་ཡུལ་ཡུལ་དགོན་ནས་སྦྱངས་བྱས་ནས་ཕྱག་ལས་མཁས་པ་ཞེ་པོ་རེད་ཤག་རྒན་ལ་ཡིག་རྩ་ལ་ཞེ་པོ་ཅིག་ཡོད་རེད། ད་དེ་ནས་ཆོས་ཀློག་གི་ཐུབ་ན་དེ་ནས་དཔེ་ཞེ་པོ་ཅིག་ཡིག་རྩ་ཡོང་མཁན་ཅིག་རེད། དེ་ནས་མི་སུ་འདྲ་ཅིག་ཡིན་ན་ཁོ་མི་ཆེན་པོ་ལ་ཅིག་མཐོང་སྣང་ལྟ་མཁན་གྱི་དེ་འདྲ་མ་རེད། རྒན་ཁོ་རང་རང་སྙིང་ཆུང་རེད་ལ། ཁོ་གི་དགེ་ཕྲུག་ཚོ་ཡང་ཁོ་རང་ནང་བཞིན་གྱི་སྙིང་ཆུང་བྱས་ན་དགའ་བ་བྱེད་མཁན་ཅིག་རེད། ད་དེ་རྗེས་ལ་ཡང་གྲྭ་ཚང་བློ་གསལ་གླིང་གི་རྒྱལ་བ་རིན་པོ་ཆེ་གི་མཁན་པོ་ཕྱག་རྟགས་གནང་བ་དེ་ལ་ཡང་རྒན་གཅིག་བྲོས་འགྲོ་རེད། གཅིག་བྲོས་འགྲོ་གླགས་འདྲ་བྱས། ད་ཨ་ནི་མཁན་པོ་ཕྱག་རྟགས་དེ་གཞན་པ་ཅིག་ལ་གནང་ཚར་རྗེས་ལ་དེ་ག་ལེ་བྱེད་དུས་ཚོད་འཛིན་དགོས་རེད། དེ་འདྲ་བྱས་ནས་སྤྱིར་བཏང་ནས་ད་ཁོང་གི་དགེ་རྒན་དང་གཅིག་གི་དེ་འདྲ་བྱས་ནས་ཡ་སློབ་མ་ཚོ་གི་གཅིག་གཅིག་ཡ་གི་ག་རེ་ཟེར་དགོས་གཅིག་བཟུང་ཟེར་དེ་འདྲ་གི་ཐོག་ནས་ཡ་ཡ་དེ་གཅིག་ཁོང་ཕན་རེ་ཡོད་རུང་ཁོང་རང་གི་ཐུགས་གཤིས་ལ་བྱས་པ་ཡིན་ན་དགེ་བཤེས་ལྷ་རམས་དམ་བཅའ་བཞག་ཡ་དང་གཅིག་སྔགས་ཀྱི་དམ་བཅའ་བཞག་ག་འགྲོ་ཡ་དང་རྒྱུད་སྟོད་མཁན་པོ་བྱེད་ཡ་དང་གྲྭ་ཚང་མཁན་པོ་བྱེད་ཡ་དེ་འདྲ་ལ་དགོངས་པ་རྩ་ནས་ཐུགས་མི་ཉན་ངེས་པ་ཅིག་རེད། འདོད་པ་མེད་པ་ཅིག་རེད། ད་དེ་འདྲ་ཡིན་ན་ཡ་ད་ཁོ་ལས་དབང་གི་སྟོབས་ཀྱིས་ཨ་ནི་ཡ་རིམ་པས་རིམ་པས་ཅིག་སླེབས་བྱས་བྱས་ནས་ད་ད་ལྟ་དེ་འདྲ་པ་ཅིག་ཕེབས་པ་རེད། རྒན་ད་ཐའེ་ཝན་ལ་ཡ་ཐེངས་མ་འགའ་ཤས་ཕེབས་པ་རེད། ད་གཙོ་བོ་ད་འབུལ་ཡག་འདྲ་པོ་ག་རེ་ཕུལ་བ་ཡིན་ན་ཆ་ཚང་གྲྭ་ཚང་ལ་ཕར་ཕུལ་བཞག་ན་མ་གཏོགས་ཅིག་གི་རྒྱུད་སྟོད་ཀྱི་ཡིན་ན་རྒྱུད་སྟོད་གྲྭ་ཚང་ལ་ཕར་ཕུལ། བློ་གསལ་ལ་ཡིན་ན་བློ་གསལ་ལ་ཕར་ཕུལ་ན་མ་རྒན་ཁོ་རང་ན་ཨམ་པ་སྟོང་པ་སྟོང་རྐྱང་རེད། མི་ཚོ། དགེ་རྒན་ཚོ་ཕྱི་ལོགས་ཕེབས་ཚུར་ཕེབས་ཡོང་དུས་ནས་དགེ་ཕྲུག་ཚོ་ལ་དངུལ་རེ་བགོ་བཤའ་རྒྱག་ཡོད་སྐོར་བ། རྒན་ལ་བགོ་བཤའ་རྒྱག་ཅི་ཡོད་མ་རེད་ད། ང་ལག་པ་སྟོང་པ་ཡིན་ད་ཟེར་ནས་གྲྭ་ཚང་ལ་ཕུལ་ཚར་ཡིན་ཟེར་ནས་དེ་རེད་ད། ལག་པ་སྟོང་པ་ཡིན་རེད། ག་གེ་ཡོད་མ་རེད་ད། རྒན་གྲུབ་ཐོབ་རེད་ཟེར་གི་ཡོད་རེད། གྲུབ་ཐོབ་དངོས་གནས་རེད། དཔེ་ངེས་པ་དོན་གྱི་གྲུབ་ཐོབ་ཅིག་རེད། ད་དེ་ད་རེས་ཨ་ནི་རི་བོ་དགེ་ལྡན་པའི་གི་ཨ་ནི་རྗེ་རིན་པོ་ཆེ་གི་ད་གདན་ས་གི་ད་ཁྲི་པ་ད་ཡར་ཕེབས་ནས་དེ་ཡོང་པ་དེ་དེ་རིང་ད་སང་ཉིན་མཛད་སྒོ་ད་དགའ་ལྡན་ཚོགས་ཆེན་གྱི་མཛད་སྒོ། ད་ནང་བཞིན་གྱི་དགའ་ལྡན་ཁྲི་ཐོག་ཁང་ལ་མཛད་སྒོ། དེ་ནས་བློ་གསལ་གླིང་གི་མཛད་སྒོ། སྒོ་མང་གྲྭ་ཚང་གི་མཛད་སྒོ། ཚོགས་ཁང་ཁང་ཚན་དང་གྲྭ་པ་ཁང་ཚན་གྱི་མཛད་སྒོ་གཉིས་ཀྱི་ཐུན་མོང་གི་མཛད་སྒོ་དེ་འདྲ་ཡོད་ས་རེད། ད་དེ་ཚོ་ཚང་མ་དེ་ཨ་ནི་ཅི་ག་རེ་ཟེར་གི་རེད་གོ། སྟབས་ལེགས་སྟེས་དབང་གིས་རྩ་ཉིད་ནི་མ་རེད། མི་ལོ་རིང་པོ་མང་པོ་ལ་ཡ་དེ་ནས་དཀའ་ལས་བརྒྱབ་བྱས་ནས་རིམ་པ་རིམ་པ་བྱས་ནས་ཡང་ད་དེ་འདྲ་གི་ལམ་ཁ་ཅིག་ལ་ཡ་ཕེབས་ཡག་གི་དུས་ཚོད་བཟང་པོ་ཅིག་རེད། ད་དེ་སྤྱིར་ན་ད་དགེ་ལུགས་པའི་བསྟན་པ་ལ་ཡ་མཁས་པའི་དབང་པོ་དེ་འདྲ་ཅིག་དགའ་ལྡན་ཁྲི་ལ་ཕེབས་པ་དེ་གཟི་བརྗིད་ཆེན་པོ་རེད། ཨ་ནི་བྱེ་བྲག་ཏུ་ང་ཚོ་སྨར་ཁམས་པ། ད་ལུང་པ་གི་ཞེན་ཁོག་ཏོག་ཙམ་ཕྲན་བུ་ཅིག་བཤད་པ་ཡིན། ང་ཚོ་སྨར་ཁམས་ལུང་པ་ལ་ཡ། སྔ་མོ་སྨར་ཚང་བཀའ་བརྒྱུད་དར་བྱས་ནས་ཆོས་རྗེ་སྨར་པ་དང་རྒྱལ་བ་ཡང་དགོན་པ་དང་འགྲོ་མགོན་རིན་ཆེན་ལ་སོགས་པ་དང་། མཁས་པ་ཆེན་པོ་བྱུང་ཡོད་རེད། གྲུབ་ཐོབ་མང་པོ་བྱུང་ཡོད་རེད། དེ་ཉིད་ད་ས་སྐྱ་པའི་བསྟན་པ་དར་བྱས་ནས་དེ་ནས་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་དང་། ད་ས་སྐྱ་པ་གི་ཡོངས་རྫོགས་ཀྱི་ད་ཡིག་ཆ་བདག་པོ་དེ་དང་། ར་སྟོད་གྲྭ་ཚང་ཕྱག་བཏབ་མཁན་གྱི་གྲགས་པ་བཟང་པོ། ད་སྨར་ཁམས་པ་ལ་མཁས་པ་འདི་ཚོ་བྱུང་བ་རེད། ད་དེའི་ནང་ནས་དགེ་ལུགས་པའི་བསྟན་པ་འདི་དར་བྱས་ནས་ལོ་ངོ་600་རིང་ལ་ཡང་སྨར་ཁམས་པ་ལ་དགའ་ལྡན་ཁྲི་པ་ཅིག་ཡོང་བ་འདི་ད་ཐེངས་དང་པོ་རེད་ད་རེས། སྨར་ཁམས་ལུང་པ་ལ་དགེ་ལུགས་པ་དགོན་སྡེ་མང་པོ་རེད་དེ། དགའ་ལྡན་ཁྲི་པ་ཅིག་ད་རེས་ཕེབས་ཐུབ་པ་དེ་ཅིག་སྨར་ཁམས་པ་ཐེངས་མ་དང་པོ་རེད། ད་དེ་ཡིན་ཙང་སྨར་ཁམས་པ་ཚང་མ་གིས་དེ་ལ་དགའ་པོ་བྱེད་ཀྱི་ཡོད་ཀྱི་རེད་ལ། ཏིང་ཏིང་བྱས་བྱས་ནས་ཕེབས་མཁན་ཚོ་ཕེབས་ཀྱི་ཡོད་ཀྱི་རེད། ངེས་པར་ཕེབས་དགོས་ཡ་ཅིག་ལ་རེད། ཅིག་སོ་སོའི་ལུང་པ་དེ་གི་ཆ་ནས་བཤད་པ་ཡིན་ན་དེ་ལུང་པའི་གི་གཟི་བརྗིད་དང་ལུང་པའི་གི་རྒྱན་རེད། ལུང་པ་དེ་ལ་ཡ་ལས་མཁས་པ་ག་ཚད་བྱུང་པ་ཡིན་ན། ང་ཚོ་ཆོས་བརྒྱུད་སུ་འདྲ་ཅིག་ཡིན་པ་ཡིན་ན། མཁས་པ་ག་ཚད་བྱུང་པ་ཡིན་ན་ལུང་པ་དེ་གི་རྒྱན་རེད། ལུང་པ་དེ་གི་གཟི་བརྗིད་རེད། ལུང་པ་དེ་ལ་མི་མཁས་པ་མེད་པའི་ལུང་པ་དེ་ཆགས་པ་ཡིན་ན། ད་ལུང་པ་དེ་ལ་ཅིག་ཡག་ཡོད་མ་ཡོད་ཟེར་ལབ་བསྡད་པ་ཡིན་ན་རིན་ཐང་ཆེན་པོ་ཟེར་ག་ཡ་མ་རེད། བྱས་ཙང་ཡིན་དུས་ང་ཚོ་ཡུལ་གྱི་ལུང་པ་ལ་བྱུང་བའི་མཁས་པ་ཡིན་ན་མཁས་པ་ལ་རིན་ཐང་བརྩི་ཤེས་དགོས་པ་དང་། མཁས་པ་ངོས་འཛིན་བྱེད་ཤེས་དགོས་པ། བརྩི་བཀུར་བྱེད་ཤེས་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་བྱས་པ་ཡིན་ན་མ་འོངས་པ་ཡང་མཁས་པ་མུ་མཐུད་ནས་ཡོང་བ་གི་ད་རྟེན་འབྲེལ་དང་དེ་འདྲ་གི་ཁྱད་པར་ཡོད་ཙང་། ད་རེས་དེ་སྤྱིར་ན་ང་དེ་ནས་དགའ་ལྡན་ཁྲི་རིན་པོ་ཆེ་གི་སྐུ་མདུན་ནས་བསྡུས་གྲྭ་ཞུ་མྱོང་མཁན་གྱི་ད་ཅིག་གྲྭ་ཐག་ལྟ་བ་ཡང་བཟོ་ཐུབ་པ་ཅིག་སླེབས་ལ་མ་སླེབས་ཀྱི་དེ་འདྲ་མི་ཅིག་རེད། གཉིས་ན་དེ་ང་སྨར་ཁམས་པ་ཅིག་ཡིན་པའི་ཆ་ནས་ཨ་ནི་དེ་ད་རེས་དེ་འདྲ་བ་ཅིག་གི་དགའ་ལྡན་ཁྲི་པ་ལ་ཡང་ང་ཚོ་ཕེབས་ཡོང་བ་དེ་ལ་ཡང་ཞེ་དྲག་གི་དགའ་བ་སྒོམ་གྱི་ཡོད་ལ། དེའི་ཐོག་ནས་དེ་རིང་དེ་མཛད་སྒོ་དེ་ཡག་པོ་ཡོང་བ་གི་སྨོན་འདུན་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་དཔེ་སྤྱིར་སངས་རྒྱས་ཀྱི་བསྟན་པ་བྱེ་བྲག་ཏུ་ད་རི་བོ་དགེ་ལྡན་པའི་གི་བསྟན་པ་གི་དོན་དུ་ཨ་ནི་ཁྲི་རིན་པོ་ཆེ་ད་དགུང་ལོ་ཡུན་རིང་དུ་བཞུགས་པ་གི་འཚམས་འདྲི་དང་སྨོན་ལམ་རེ་འདུན་དེ་འདྲ་ཞུ་གི་ཡོད། ད་བཞི་པ་འདི་ལ་ཡང་ང་དེ་དང་འབྲེལ་བའི་དགའ་ལྡན་ཕོ་བྲང་དང་ཨ་ནི་དགའ་ལྡན་ཁྲི་པ་དང་དགེ་ལུགས་པའི་ཤར་བྱང་ཆོས་བརྒྱུད་རྣམ་པ་ཚོ་ལ་ཡང་ང་རང་ལ་འབོད་སྐུལ་ཅིག་ཞུ་ཡ་ཡོད། ངས་འབོད་སྐུལ་དེ་ག་རེ་ཞུ་འདོད་འདུག་ཟེར་བ་ཡིན་ན། དེ་ང་དུས་རིང་པོ་ནས་བསམ་བསྡད་པ་ཡིན་ཏེ། དེ་ངས་གི་ལམ་ཁ་རེ་ཟེར་ག་ཡ་མ་དེ་སྐད་བཤད་སའི་ལམ་ཁ་ཟེར་གི་མི་འདུག་ད་ད་རིང་འདི་དེ་དང་འབྲེལ་བ་ཅིག་ཡོད་ཡིན་ཙང་། ང་རྒྱ་གར་ལུང་པ་སླེབས་པ་ནས་བཟུང་སྟེ་ད་དགའ་ལྡན་ཁྲི་པ་མང་པོ་ཅིག་ཕེབས་ཡོད་རེད། དང་པོ་དེ་དགའ་ལྡན་བྱང་རྩེ་གི་ཕ་ར་གི་ད་དགའ་ལྡན་ཁྲི་པ་དེ་བྱས་ནས། དེ་ནས་སྤོམ་པོ་ར་དགའ་ལྡན་ཁྲི་པ། རིམ་པ་རིམ་པ་བྱས་ནས་དགའ་ལྡན་ཁྲི་པ་ཕེབས་པ་འདི་ཚོ་དྲངས་ཏེ་ཅིག་ཨ་ནི་ཤར་བྱང་གི་ཆོས་རྗེ་རྣམ་པ་དང་། ད་གྲྭ་ཚང་གི་མཁན་པོ་ཚོ་དྲངས་ཏེ་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་རང་གིས་ཐུགས་བཞེད་མཛད་པ་ཡིན་ཙང་། ངའི་རྒྱུས་ལོན་ཡོད་པ་དེ་གྲྭ་ཚང་བློ་གསལ་གླིང་གི་ཆ་བཞག་ན་ཕལ་ཆེར་གསེར་ཁྲི་གཞན་པ་གསུམ་པོ་དེ་དེ་འདྲ་ཡིན་གྱི་རེད། ཡིན་ན་ཡང་ཆ་མཁན་པོ་དང་རྒྱུད་གྲྭ་སྟོད་སྨད་ཀྱི་བླ་མ་དབུ་འཛིན་ཚོ་དྲངས་འགྲོ་དུས་ན། ཨ་ནི་མཚན་ཐོ་རིམ་པ་བྱས་ནས་དགེ་བཤེས་ལྷ་རམས་པ་ཚོ་ཡང་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་ན་མཚན་ཐོ་རིམ་པ་བྱས་ནས་བཏང་ཡོད་དུས། དགའ་ལྡན་ཁྲི་པ་གཙོས་པ་མཁས་པ་རྩེ་ཕུད། དགེ་ལུགས་པ་གི་མཁས་པ་རྩེ་ཕུད་རྐྱང་རྐྱང་དགའ་ལྡན་ཁྲི་ལ་ཕེབས་ཡོད་རེད་ད་ལྟ་བར་དུ། གྲྭ་ཚང་ཁག་གི་མཁན་པོ་ཡིན་པ་ཡིན་ན་ཡང་མཁན་པོ་དང་མཁས་པ་རྩེ་ཕུད་ཙམ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་གོང་རིམ་ལྡན་པ་བྱས་ནས། འཛིན་གྲྭ་གོང་རིམ་རིམ་པ་བྱས་ནས་དགེ་བཤེས་ལྷ་རམས་པ་རྒན་གཞོན་གོང་རིམ་རིམ་པ་བྱས་ནས་ཕེབས་ནས་དཔེ་དེ་ཡེ་རམ་དུ་གྱུར་པ་བྱས། ད་ལོ་ངོ་40་ཁ་འདྲ་ཅིག་འགྲོ་གི་འདུག་ཨ། དེ་འདྲ་བྱས་ན་ལས་ང་ཚོ་ང་རང་མིག་གིས་མཐོང་བ་ལས་དེ་འདྲ་ཅིག་འགྲོ་སོང་། ཡིན་ཙང་ངས་དེ་ནང་བརྒྱུད་ང་རང་གྲོགས་པོ་རྙིང་མ་ས་སྐྱ་བཀའ་བརྒྱུད་ཚང་རེད། ངས་ཀྱི་ཁོ་ཚོ་ལ་ཡ་ལ་དཔེ་དེ་ཅི་གར་ཟེར་གི་རེད། དཔེ་དེ་བསྟོད་བསྔགས་བྱེད་རྒྱུ་ཡོད་ནས་མེད་ནས་རེད་པ་ཞིག་དགེ་ལུགས་པ་གི་གདན་ས་གི་མཁན་པོ་འགྲོ་སྟངས་དང་རྒྱུད་གྲྭ་སྟོད་སྨད་ཀྱི་མཁན་པོ་འགྲོ་སྟངས་དེ་ཚོ་དྲངས་ཏེ་ངས་དཔེ་མ་སྲིད་ཧ་ལས་པོ་རེད་ཟེར། དེ་ནང་བཞིན་གྱི་ང་ཚོ་བྱེད་ཐུབ་དགོས་ན་བྱས་པ་ཡིན་ན་ཞེ་པོ་རེད་ཟེར་ནས་ངས་ཀྱང་ག་དུས་ཡིན་ན་ལབ་བསྡད་ས་དང་བསྔགས་བརྗོད་བྱེད་བསྡད་ས་འདྲ་པོ་དེ་ཚོ་གཅིག་ཡིན། ད་དེ་ཚོ་ད་ལྟ་དགུང་ལོ་80་ཡར་ཕེབས་འགྲོ་མཁན་གྱི་མི་རབས་རྒན་པ་ཚོ་ཡར་རྫོགས་པའི་རྗེས་ལ། སེ་འབྲས་གསུམ་གྱི་མཁན་པོ་འགྲོ་སྟངས་རེད། རྒྱུད་གྲྭ་སྟོད་སྨད་མཁན་པོ་འགྲོ་སྟངས་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བཞག་སོང་། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་ཆགས་པ་རེད། ཨ་ནི་ཤོ་མོ་དེ་གི་གཅོད་ཆགས་པ་ཡིན་ན་དཔལ་ལྡན་ལྷ་མོ་ཡར་གནམ་རྡོར་ལ་དགུང་ལོ་བགྲེས་པོ་ཆགས་ནས་རིལ་པོ་ར་བ་ཆགས་ཡིན་ན། གང་ལྟར་རྒྱལ་བ་རིན་པོ་ཆེ་ཁྲི་ལ་ཡར་ལ་ཞུ་ལོག་ཕུལ་ནས་འདྲ་མི་འདྲ་ག་རེ་བྱེད་དགོས་ན། གང་ལྟར་སེ་འབྲས་གསུམ་གྱི་མཁས་པ་རྩེ་ཕུད་མང་པོ་བྱས་གདན་ས་གི་མཁན་པོ་ལ་མི་འགྲོ་བ་ཆགས་སོང་། རྣམ་པ་ཚོ་གིས་གཟིགས་ཀྱི་ཡོད་རེད་ད། གདན་ས་མཁན་པོ་ཧང་དེ་ག་འདྲ་ག་འདྲ་སླེབས་ཤག་གདན་ས་གི་དངོས་གནས་དྲང་གནས་པ་སེ་འབྲས་གསུམ་ལ་སྐད་གྲགས་ཡོད་མཁན་མཁས་པ་དེ་ཚོ་རེད་པས་མ་རེད་བ། ད་རེད་མི་འདུག་བ་མང་ཆེ། རྒྱུད་གྲྭ་སྟོད་སྨད་ཀྱི་བླ་མ་དབུ་འཛིན་ཧང་དེ་ག་འདྲ་སེ་སླེབས་ཤག་སྔགས་ཀྱི་དམ་བཅའ་བཞག་ནས་དགེ་བཤེས་རྩེ་ཕུད་ཧང་དེ་རེད་པས། མང་ཆེ་བ་དེ་རེད་མི་འདུག་བ། གྲྭ་ཚང་སོ་སོ་ནས་འདི་བླ་མ་དབུ་འཛིན་ཕྱག་རྟགས་ལེན་དུས་སུ་འདི་ག་ནས་རེད་ཀོ། གང་འདྲ་འབྱོར་དགོས་ཟེར་གྱི་ཡོད། ཡོངས་གྲགས་མགོ་མི་ཚོས་མཁན་མི་དེ་འདྲས་སླེབས་བསྡད་འདུག་ད་འདི་ཚོ་ཡིན་མིན་རིམ་པས་རིམ་པས་བྱས་ནས་ཡ། དགའ་ལྡན་ཁྲི་པར་འགྲོ་དགོས་རེད་ད། ད་རྗེས་མ་དགེ་ལུགས་པ་དགའ་ལྡན་ཁྲི་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་དགེ་བཤེས་རྩེ་ཕུད་ཡིན་པ་དང་། དགེ་ལུགས་པ་གི་ད་མཁས་པའི་ཡོངས་གྲགས་ཡིན་པ་དེ་ཚོ་དེ་ད་ཡིན་པ་ངོས་འཛིན་བྱེད་མི་ཐུབ་པ་གི་དེ་འདྲས་ཀྱི་ཁ་ལ་ད་སླེབས་ཀྱི་འདུག་ཨ། ཡིན་ཙང་དེ་གཅིག་ནས་རྣམ་པ་ཚོ་གི་ཁྱོད་རང་ཚོ་དགའ་ལྡན་ཕོ་བྲང་ནང་ལ་བཞུགས་མཁན་ཚོ་དགེ་ལུགས་པ་རྐྱང་རྐྱང་རེད། དགེ་ལུགས་པའི་བསྟན་པ་ལ་ཞེན་ཁོག་དངོས་གནས་ཀྱི་ཡོད་པ་ཡིན་ན། དེ་དྲང་པོ་དྲང་བཞག་ཅིག་གནང་སྟེ་རྒྱལ་བ་རིན་པོ་ཆེ་ཁྲི་ལ་གང་བྱུང་མ་བྱུང་ཞུ་མ་བཞག་རོགས་བྱོས་ཟེར། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་ཡིན་ཙང་ད་ཨ་ནི་དེ་མཁས་པ་གཉིས་རེད་ཟེར། སོ་སོ་དང་འབྲེལ་ཡོད་ངོ་ཤེས་ལྟ་སྒོ་རྒྱུ་ས་ཡོད་མཁན་འདི་ཚོ་དྲངས་ཏེ་དེ་ནི་ཡར་ལ་ཁྲིད་འགྲོ་ནས་དེ་ནི་མ་ཕྱག་རྟགས་གནང་བཅུག་ཡག་གི་དེ་འདྲ་ཕྱག་ལས་དེ་རྩ་བ་ཉིད་ནས་ཁྱོད་ཚོ་མ་གནང་རོགས་གནང་། ད་ཆབ་སྲིད་ལ་ཁྱོད་རང་ཚོ་ག་རེ་འཁྲབ་དགོས་ན་ང་ལ་འབྲེལ་བ་རྩ་ནས་མེད། ད་དེ་དགེ་ལུགས་པ་གི་ལམ་སྲོལ་བཟང་པོ་དེ་ནང་ལ་རྣམ་པ་ཚོ་གི་སྐུ་མཁྱེན་ད་དེ་ནང་ལ་ཕྱག་བརྐྱངས་ནས་དེ་འདྲ་དེ་མ་གནང་རོགས་བྱོས། ངས་དེ་འབོད་སྐུལ་ཡིན། མ་དེ་སྐུལ་འདེད་མི་དང་འབོད་སྐུལ་ཡིན། དེའི་ཐོག་ལ་ད་དགའ་ལྡན་ཁྲི་པ་གཙོ་བོ་བྱས་པའི་ཤཱཀྱ་ཆོས་རྗེ་རྣམ་པ་ཚོ་གི་ཡིན་པ་ཡིན་ན་ཐུགས་ཁུར་ཡག་པོ་དེ་བཞེས་བྱས་ནས་རྣམ་པ་ཚོ་གི་གཟིགས་མཁྱེན་གི་ཡོད་རེད་བ། ད་སེ་འབྲས་གསུམ་གི་མཁས་པ་ཆེན་པོ་ཧ་དང་དངོས་གནས་གྲྭ་ཚང་མཁན་པོ་འགྲོ་གི་འདུག་ཡ། མཁས་པ་ཆེན་པོ་ཚོར་དངོས་གནས་དྲང་གནས་རྒྱུད་གྲྭ་སྟོད་སྨད་ཀྱི་བླ་མ་དབུ་འཛིན་ཕེབས་ཀྱི་འདུག་ཡ། ཕེབས་ཐུབ་ཀྱི་འདུག་དང་མི་འདུག་མཁྱེན་གྱི་ཡོད་རེད་བ། མཁྱེན་གྱི་ཡོད་པ་ཡིན་ན་ཡིད་བཞིན་ནོར་བུ་རེད་ཡ་གཅིག་ཞུ་བྱས་ནས། ང་ཚོ་དེ་མ་གི་ཡ་གནས་སའི་བང་སྒྲིག་བཏང་བ་ནང་བཞིན་གྱི་བཏང་རོགས་གནང་། རྣམ་པ་ཚོ་ཡིན་པ་ཡིན་ན་ཡང་ངའི་གྲྭ་ཚང་དང་ཁོའི་གྲྭ་ཚང་ཟེར་ཡ་གི་ལུང་པ་གཅིག་པ་དེ་འདྲ་གི་དགོངས་པ་མ་བཞེས་པ་བྱས་ནས་ལྷ་རམས་རྩེ་ཕུད་ཧང་དེ་དངོས་གནས་དྲང་གནས་ཕ་ཡིན་སང་སང་ཚང་མ་དེ་ཡ་གཅིག་རེ་བ་བྱས་ནས་ད་ང་གི་སྲོལ་རྒྱུན་ནང་བཞིན་གྱི་གཏོང་ཐུབ་རོགས་བྱས་ན། འདི་དགེ་ལུགས་པ་གཟི་བརྗིད་རེད་བསམ་གྱི་འདུག་གཅིག་ན་གཉིས་ན་ནི་ད་ལོ་མང་པོ་ལ་དཀའ་ལས་རྒྱག་མཁན་གྱི་ལྟ་སྒོ་རྒྱུ་ཡ་མེད་མཁན། ངོ་ཤེས་མེད་མཁན། ད་ཅིག་དཔེ་ཆ་ཁོ་རང་ལྟ་དེ་འགའ་གྲྭ་པ་གྲྭ་རྐྱང་གི་མཁས་པ་ཆེན་པོ་འདི་ཚོ་དྲངས་ཏེ་འདི་འཕྲོ་བརླག་མི་འགྲོ་བ། དེ་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་དཔེ་དེ་དགེ་བཤེས་པ་ལྷ་རམས་སྐད་རྩེ་ཕུད་འདི་ཚོ་དྲངས་ཏེ་གང་བྱུང་མང་བྱུང་ཆང་དེ་གི་དེ་འདྲ་མང་པོ་རེད་བསམ་འདུག་ལམ་ཁ་རྩ་ནས་མེད་པ་ཆགས་དེ་གི་དེ་འདྲ་མ་རེད་དེ་གི་འདུག་དེ་རབ་རབ་པ་དེ་འདྲ་ད་ལྟ་ཡག་གི་གང་དུ་ཡག་ལ་ལས་འགྲོ་ན་དེ་པ་དཔེ་ཆ་དེ་འདྲ་ཁྲིད་མི་ཐུབ། རྒྱུད་གྲྭ་སྟོད་སྨད་ཡིན་ན་འཆད་ཉན་བྱེད་མི་ཐུབ། དངོས་གནས་བྱས་ན་མཁན་པོ་འཆད་ཉན་བྱེད་ཐུབ་དགོས་ཀྱི་ཡོད་རེད། གྲྭ་ཚང་མཁན་པོ་འཆད་ཉན་བྱེད་ཐུབ་མཁན་རྐྱང་རྐྱང་ཡོང་དགོས་ཀྱི་ཡོད་རེད། དེ་ཚོ་མི་ཐུབ་པ་གི་ལམ་ཁ་དེ་འདྲ་ཅིག་རེད་ཡ། ད་ཨ་ནི་ཅིའི་བཞག་གི་ཡོད་ཙང་། ངས་དེ་དགའ་ལྡན་ཕོ་བྲང་གི་ཨ་ནི་ ཕྱག་རྟགས་དང་འབྲེལ་བ་ཡོད་ཐད་ཀྱི་འབྲེལ་ཡོད་ཀྱི་རྣམ་པ་ཚོ། ཨ་ནི་དགའ་ལྡན་ཁྲི་པ་དང་ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་ཚོ་ལས་དེ་རྣམ་པ་ཚོ་གི་དེ་གཟབ་གཟབ་ཅིག་གནང་དགོས་དེ་གལ་ཆེན་པོ་རེད་ཤག་རི་བོ་དགེ་ལུགས་པའི་བསྟན་པ་ལ་ད་དངོས་གནས་དྲང་ཁ་ཞེ་གཉིས་མེད་ཀྱི་ད་ཞེན་ཡོང་མཁན་ཡིན་ན་ནི་དེ་དཔེ་གཟབ་གཟབ་གནང་དགོས་ཀྱི་རེད་ཤག་ཟེར་བ་དེ་གཅིག་ང་གི་དུས་ཚོད་འདི་དང་འབྲེལ་ནས་འབོད་སྐུལ་ཅིག་ཞུ་འདོད་བྱུང་སོང་། ད་རེས་གཙོ་བོ་དེ་ཨ་ནི་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་རིན་པོ་ཆེ་གི་ད་མཛད་སྒོ་འདི་ལམ་ལྷོང་ཡོང་བ་ཅིག་དང་། ཨ་ནི་ཕུན་སུམ་ཚོགས་པ་བཀྲ་ཤིས་པ་དོན་འགྲུབ་པ་ཅིག་ཡོང་བ་གི་སྨོན་ལམ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།